རྣམ་པ་ལྷན་རྒྱས་ཁམས་བཟང་། ཁྱེད་ཚོ་ཚང་མ་བདེ་མོ་ཡིན་ན། ཁྱེད་ཚོ་ད་བདེ་མོ་ཡིན་རྒྱུ་ད་འབུ་འདི་བྱེད་ཀ་ད་བདེ་མོ་མ་རེད་ཡ། འདིའི་ཞིང་ཁ་འདེབས་འཛུགས་ཀྱི་སྐབས་བ་ཡང་འབུ་མང་ཟིག་གི་ཚེ་སྲོག་འཕྲོག་འཇོག་གི་ནོ་དེ་ཕལ་ཆེར་སྨོས་མ་དགོས་པ་ཟིག་རེད། རྒད་པོ་རྐང་རྗེན་ཡིན་ནོའི་སྡུག་བསྔལ་འདི་ར་ཁྱེད་ཚོ་བཤད་ན་ཕལ་ཆེར་ཁྱེད་ཚོ་ཤེས་ཀྱི་རེད། དེ་ནས་ད་འདིའི་བརྒྱུད་རིམ་དེའི་ཁྲོད་ནས་ད་འབུ་འདི་མོའི་བཀའ་དྲིན་ཟིག་མང་ཟིག་ཡོད་རྒྱུ་འདི་གསོ་སྐྱོང་ཡེད་གོ་ནི་རེད། འདི་གསོ་སྐྱོང་ཡེད་ནི་ད་གཟོད་གི་ད་ཆི་ཟིག་ལས་གོ་ནི་རེད་ཟེར་ཚིག་ད་འདི་རྒྱུ་ཆ་རྒྱུ་མང་ཟིག་ཡོད་ནི་རེད། འདི་ལས་ནོའི་གྲུབ་འབྲས་དེ་ད་སུས་གོ་ནོ་ནི་རེད་ཟེར་ཚིག་སྐྱེས་ཆེན་དག་གི་རྒྱབ་ན་ཞིག་གི་ཁྲི་རྒན་ཟིག་གི་ཐོག་གཟིམ་གདང་ངོ་མའི་བསྡད་དོ་ནི་རེད། ད་ཁྱེད་ཚོས་ག་ལེ་གི་ཤེས་བྱུང་ནི་རེད། འདིའི་བཙོ་སྦྱང་གི་རིམ་པའི་ཁྲོད་ད་སྡུག་བསྔལ་ཟེར་རྒྱུ་མ་གཏོགས་བདེ་སྐྱིད་ཟེར་གི་འདུག་རྒྱུ་ཟིག་ཕལ་ཆེར། རྒྱུ་ཆ་འདི་དང་འདིའི་ནོ་འདི། དཀའ་ལས་མང་ང་ཟིག་རྒྱག་ནོ་འདི་དག་སུའི་ཁྱབ་ཁོངས་ན་ཡིན་ནི་མེད་ནི་དེ་མོ་གི་གནད་དོན་མང་ང་ཟིག་རིག་རྒྱུ་གོ་རྒྱུ་ཡོད་ནི་རེད། འདི་རིགས་ད་བདེན་པ་དེ་ཆ་ཁ་ཁ་ཚང་གསོ་སྐྱོང་ཡེད་བྱུང་ད་གི་ད་འདིའི་དྲ་ཚིགས་འདིའི་ནང་ང་གཏོར་དགོས་རབས་དང་། དེ་ནས་ད་སྐམ་འགབ་ཅིག་འདིའི་ཁྲོད་ནས་ད་ཆི་ཟིག་རེད་ཟེར་ཚིག་འདི་ཆོ་ཚེ་སྲོག་འདི་གང་ལ་གང་འཚམ་གི་གསོ་སྐྱོང་ཡེད་གོ་དེ་རིང་སྣང་བ་འདྲ་ཟིག་ཁྱེད་ཆོ་ཤར་གྱི་རེད། ཡིན་ན་ཡང་གི་ཡང་གི་ད་ཆི་ཟིག་རེད་ཟེར་ཚིག་འདིའི་གསོ་སྐྱོང་དེ་ད་བདེ་སྐྱིད་གི་གསོ་སྐྱོང་ཟིག་ཡིན་ནི་མ་རེད། ད་འདིའི་ནང་ང་སི་ར་ག་ལེ་ག་ལེ་རིམ་གྱིས་བླངས་བྱུང་ད་གི་ཕན་ཚུན་གི་ཚིག་སྦྱར་དོ་ནི་བར་ཐག་འདི་གི་ད་ཆི་ཟིག་རེད་ཟེར་ཚིག་སྐམ་འགབ་ཅིག་གཏོང་ནི་རེད། སྐམ་འགབ་ཅིག་ད་དེ་ད་གཟོད་གི་ད་ཆི་ཟིག་རེད་ཟེར་ཆུ་ནང་ང་བཙོས་འཇོག་ནི་རེད། ཆུ་ནང་ང་བཙོས། འདིའི་རྒྱུ་བ་དེ་གི་ད་ཆི་ཟིག་ལས་ནི་རེད་ཟེར་ཚིག་གི་སྐུད་པ་འདི་ལས་ནི་རེད། སྐུད་པ་འདིའི་བརྒྱུད་རིམ་གི་ཁྲོད་ནས་ད་གཟོད་གི་ད་ཆི་ཟིག་རེད་ཟེར་ཚིག་གི་སྐྱེས་ཆེན་དག་གི་ན་བཟའ། འབུ་རས་ཟེར་གོ་ནོ་དེ་ལས་གོ་ནི་རེད། འབུ་རས་ཟེར་གོ་ནོ་གོན་གོ་ནི་མྱི་མང་ང་ཟིག་ད་ཤེས་བྱ་སྣ་འཛོམས་མིན་ནི་མྱི་ཡིན་པའི་རྒྱུ་མཚན་གི་ད་འདི་ད་ད་ལྟ་གི་འདི་ཀ་ཤི་མིར་ཅན་པོ་དང་། ཨབ་གྷ་ནི་སི་ཐན། པ་ཀི་སི་ཐན། རྒྱ་གར། འདི་ཆེན་པོའི་ས་ཁུལ་མང་ང་ཟིག་ན་འདི་ལས་གོ་ནི་རེད། འདི་ནི་རྒྱུ་ཆ་འདི་རིགས་ད་དེ་ཨ་ཆོ་མིག་འདི་ན་བསྟར་བཞག་ནི་གོ་རིམ་གི་ཁྲོད་ནས་ཡོང་ནི་འབུ་རས་དེ་གི་ད་ཞིག་གཟི་བརྗིད་ངོམ་ཆ་ལས་གོ་ནོ་དེ་མོ་ཟིག་རེད། དེ་ད་ཤེས་བྱ་སྣ་འཛོམས་མ་ཡིན་པའི་གནད་དོན་དེ་རེད། ཐམས་ཅད་མི་མཁྱེན་པའི་གནད་དོན་ཟིག་གི་ད་ཆི་ཟིག་རེད་ཟེར་ཚིག་གི་རས་འདིའི་རྒྱུ་བ་དེ་ཆི་རིགས་ཡོང་གོ་གི་རྟེན་འབྱུང་གི་གོ་རིམ་དེ་མ་ཤེས་ནི་རེད། འདིའི་མགོ་ནས་མཇུག་བར་དུ་འཚེ་བའི་གོ་རིམ་ཟིག་མ་གཏོགས་གཞི་དར་གི་རྣམ་པ་ཟིག་གཅིག་ར་མེད་ནོ་དེ་རེད། འདི་གོན་ནི་དྲོ་འཇམ་གི་ཚོར་བ་མྱོང་གོ་ནོ་མྱི་དེའི་སེམས་ཁམས་ན་ད། སྡུག་བསྔལ་ཟེར་གི་འདུག་རྒྱུ་འདི་མ་ཤེས་པའི་གནད་དོན་མང་ང་ཟིག་ཡོད་ནོ་དེ་ཨ་ཆོས་ཁག་ཐེག་བཞག་ན་ཆོག་ནི་གནད་དོན་དེ་མོ་ཟིག་རེད། དེ་ཡིན་དུས་ན་འབུ་རས་གོན་གོ་ནི་ཆ་ག་ད་གཟོད་གི་ཁྱེད་ཆོས་ཕྱག་མ་འཚལ་ཟེར་རྒྱུ་དེ་ཡིན་ན། དེ་ཁྱེད་ཆོས་གོ་དགོས། དེ་ནས་མུ་མཐུད་དུ་ད་རུང་དེ་མཇུག་འབྲས་མང་ནི་རེད། 快手，拥抱每一种生活。